ལོ་ཚང་མ་ལོ། ལོ་གསར་ཚེས་པ་2་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་དེ་རིང་ད་ཕྱི་པོ་ལངས་ཡིན་མི་འདུག་མདང་དགོང་དགོང་དག་པར་ཊི་འགྲོ་ཞིག་འགྲོ་ཡི་ར། ད་ག་ལ་ཧོབ་ཏོ་མེད་འགྲོ་ཆ་ཟ་རོགས་པ་མཉམ་དུ། ཨ་ནི་ཕྱི་པོ་ལངས་བྱས་ད་ད་ལྟ་ཞོགས་ཇ་ཟ། ང་ཅག་གི་ང་ཚོ་ཕ་གི་སྤུན་ཀྱག་འཛོམས་འཛོམས་བྱེད་ཡ་རེད་ནང་ལ། སྤུན་ཀྱག་ནང་ལ་འགྲོ་ཡ་ཞོགས་པ་འདི་གི་ཁ་ལག་འདི་ཚང་མ་གྲ་སྒྲིག་བྱས་ཚར་ཤག་ཨ་ནི་དེ་ད་འདི་ཕྱུ་པ་འདི་རྒྱ་གར་ནས་བསྐུར་རྒྱུ་རེད། ཚད་ང་རང་ག་ཅི་ད་མ་རེད་རོ། ཡིན་ནའི་འདི་ཚོ་འདིར་འདི་རྨོ་མོ་ཕྱུ་པ་ལ་ཡོད། ཚད་མེད་རྒྱུ་ཅིག་ཡོད། Free style། འོ་འདིར་free size, sorry, free size འདི་རེད། ད་འདི་ད་ག་ལ་འོ་རེད། འདི་ཚོ་ད་འདི་བཟོས་ཤིང་གི་འདུག་ར། ད་འདི་གར་མ་ཤིན་ང་འདི་ཞེས་ཆོག་ཉི་མ་ཉི་མ་ངའི་རྨོ་མོ་གིས་འདི་འདྲ་གྱོན་གྱི་རེད། སྙིང་རྗེ་གྲས་གྱོན་གྱི་རེད། ཚ་བོ་གྱོན་གྱི་རེད། ད་འདི་ང་རང་ལ་ཊ་རའི་བྱས་ཡིན་པ། འདི་ག་ལ་མི་འདི་ཕྱུ་པ་ཡུན་རིང་པོ་གྱོན་གོ་མ་ར། དམིགས་བསལ་གྱི་དེ་འདྲ་འགྲོ་གྱོན་ཤེས་མི་འདུག་ཁམས་ཆེ་འགྲོ་ད་དེ་འདྲ་གྱོན་གོ་མ་ར། གྱོན་ཐུབ་མི་འདུག་འདི་རྨོ་མོ་ཕྱུ་པ་འདི་ར་གར་ཉོ་དགོས་ལ། འདི་ཤོག་པ་འདྲ་བོ་ལངས་བསྡད་ཡོད་ད་འདི། འོ་འདི་དཔེ་ཉོ་དགོས་འདུག་ཤོག་པ་འདྲ་བོ་ལངས་བསྡད་ཡོད་ཅག་འདི། དཔུང་པ་ག་ཅིག་འདི་ག་ལ་འོ་འདི་སའི་ཛི་འདི། ཤོག་པ་གཉིས་འདྲ་བོ་འདི་སའི་ཛི་ཆེན་པོ་འདྲ་བོ་བཙེམ་གི་འདུག་ཨ་ནི། གྲོད་ཁོག་དང་སྤྲད་པ་ཅིག་གྲོད་ཁོག་རྒྱགས་པ་ཞིག་བྱས་ཤག་ཚོན་ཁྲ་དཔེ་སྙིང་རྗེ་མོ་འདུག་དེ། ཚོན་ཁྲ་ཡོད་ནང་འགྲོ། ད་རྨོ་མོ་ཕྱུ་པ་དེ་ག་འདྲའི་ཨ་ཡེ་དེ་ཚོ་ག་འདྲའི་གྱོན་གོ་དེ་རུ་གྱོན་གོ་ད། ངའི་ཨ་ཡེ་ཉི་མ་གྱོན་གྱི་རེད། དེ་ཐུང་དྲགས། འདི་བྱས། འདི་རྒྱབ་ལ་བཏང་ཤོག་ཟེར། གྲུ་པ་གཅིག་མགོ་ནས་བསྡམས། ཨ་ནི། ཐག་ཆོད། འདི་བྱས། འདི་སྐེ་རགས་འདི་ཚོ། འདི་སྐེ་རགས་འདི། འདི་གི་འོག་འཇུག་དང་འདི་སྐེ་རགས་ཤིག་འདུག་འདི་རེ་ཆ་གཅིག་རེད། འདི་ལེབ་ལེབ་འདྲ་བོ་ཅིག་ཤེས་ར། འདི་ཡིན་ས་རེད་ད་ཀུ་ཅོ་ཧ་གོ་མ་སོང་། འདུག་སའིཌ་ལ་བསྡམས་བཞག་ཡིན་ཟེར། ད་ཡིན་འདི་བྱས་ན་ཧ་འདྲ་ད། འདི་མང་དྲགས་ཤག་ཙག་ཙིག་འདི་རིང་དྲགས་ཤག་རིང་པོ་འདུག་རིང་དྲགས་ན་གདོང་ཉུང་མཐོང་། སྐྲ་ཕྱུ་འགྲོ་མཐོང་ཡ་ཅོ། ཉ། ཧ་མ། ཚེས་པ་6་ཝེ། སྣོད་ཆས་བཀྲུས་ཆུ་ཚ་བོ་ཚ་བོ་བཀྲུས་ཡིན་པ་ཞག་ཚི་ད་ཡ་ལ། ཆུ་ཚ་བོ་བཀྲུས་དེ་རང་གཟུགས་པོ་པོ་རང་ངོ་ན་རྒྱལ་ཅོ། ཨོ་སྟོ་ཆ་སྟ། ཏེ། ནས་ཀྱི་ཨོ་སྟོ་ཆ་སྟ་ང་རང་ལ། གོས་ཤིག་མི་འདུག་ལ་དེ་ད། ཏན་ཏན་ཅིག་ཡིན་གྱི་རེད་མ་རེད། འདི་ཧྥི་རི་སའི་ཛི་དེ་ལ་ཞུ་ཞུ་གས་བཟོ་ཡ་མི་འདུག་ཀ་ལར་དཔེ་སྙིང་རྗེ་མོ་འདུག་ཀ་ལར་ཧང་སང་ཡ་ལངས་འགྲོ། འདི་ཤོག་པ་རོ་འདི་ད་ཁ་ཤོག་ང་འདི་བཅད་དགའ་མ་འདི་ཆུ་བ་སོག་འདི་ད་འདི་འདྲ་འདི་འདུག་ཚང་མ་ལ་འདྲ་འདི་འདུག་ད་གདོང་པ་ལ་ད་ཁ་ཁུ་ཞོ་ཡ་མེད་དེ་རེད། གདོང་པ་ལ་ད་ཁེ་ད་བྱུག་མེད་ར་དེ། སན་སི་ཀི་རིན་ད་བྱུག་ཚེ་གདོང་པ་ཁྲུས་ཚང་མ་བྱེད་ཚེ། ཀ་ཇལ་བྱུག་ཡ་མེད་དེ་རེད། མིག་འདི་ཚོ་བདེ་བོ་མི་འདུག་ཤི་ར། ཨ་འདྲའི་བྱས་ནས་སྤྲོ་བ་རེད། སྐྲ་འདི་འདི་བཟོས། ཨ་ནི། བེག་གྷ་རའུན་ཌི་ད་ཞེ་ན་ཚ་ཁྲེར་ད། ཏ་ར། དོ་ལོ་པོ་རོ་གང་བྱུང་མང་བྱུང་བཞག་ཤེས། དོ་ལོ་དང་ཇེ་ཀེཊ་དང་། མེ་ཅིང་ལྟ་ཡ་དང་། རྒྱགས་པ་ཆ་རང་འོག་འཇུག་ག་རེ་གྱོན་དགོས་རེད། འོ་ནི་དཀའ་ལས་ཞེ་པོ་འདུག་ད་ཁ་ཤོར། ད་འདི་མའོ་འདི་དེ་རིང་འདི་ཟིང་རྒྱག་ག་ལ་གྱོན་ཤོག་ཟེར། ཡང་ད། འདི་གང་དེ་སླེབས་མ་ཐུབ། ནི་འདི། མི་ཡང་གྱོན་དང་ང་བྱིང་བ་ན་ཟེར་ད། ཏོག་ཙམ་བསུབས་སོང་། ཏོག་ཙམ་ཡར་འགྲོ་ན་མཇིང་པ་ཉུང་བ་ན་སར། ཐུང་ཐུང་རུ་བྱས་སོང་། འདི་རིང་དྲགས་ན་ཡག་མི་འདུག་ཨ་ནི་ཁ་ཕྱོགས་ད་སྐྲ་འདི། སྐྲ་འདི་དེ་རིང་འགྲོ་ལ་ཕན་ཆེན་ཞིག་བཟོས། སོ་སོ་སླེ་མ་ལྷག་ཐུབ་མི་འདུག་ཡང་ལག་པ་ཡོད་ལས་ཐུབ། སླེ་མ་ད་ཤ་ད་སོ་སོ་སྐྲ་སི་ཊའི་ལིང་ཞེ་དྲག་བྱེད་ཤེས་མི་འདུག་ད་ལོ་འདི་འགྲོ་སར་ད་འདི། ད་དེ་རིང་ང་ཚོ་ཕྱུ་པ་འདི་ཚོ་གཅིག་བསྟན་ད་ལ་ཡིན་ཚང་མ། ཨོ་ཝའོ་ཡ་པང་གདན་འདི་བསྟན་ནི། ཨ་ལེ་ལེ་འདི་འོང་། སྙིང་རྗེ་དང་ཕྱུ་པ་ནོར་མོ་མེད་ནོར་མོ་འདི་ཚོ་ལ་འདི་མེད་ན། འདི་ལ་ཡ་འདི་པང་གདན་འདི་སྙིང་རྗེ་ལ། འོ་འདི་ལ་ཡང་པང་གདན་ཀ་ལར་ཡོད་སྙིང་རྗེ་མོ་འདུག Thank you, thank you. ཕྱུ་པ་དང་འདི་དཔེ་ནང་འགྲོ། ཕྱུ་པ་ཀ་ལར་འདི་དཔེ་ནང་འགྲོ་སོབ་ད་དང་། ཁྱོད་རང་ཕྱུ་པ་ར་སེ་ངའི་བཙན་བྱོལ་འདི། ར་ཅུ། ག་རེ་བྱས་ན་ཡིན་པ། ང་ནི་དེ་ད་གཉིད་ཤོར་ཤོར་བྱེད། གྲངས་སེ་འདྲ་བྱིན་གྱོན་འདི། འདི་དེ་ཡ་ལིམ་པོ་འགྲོ་ཞིག་ཨ། ཨའི། ཡག་པོ་བཟོས་ཤིག་རོ་ལར་གྱིས་བཟོས་པས། སྙིང་རྗེ་མོ་བཟོས་ཤིག་ཡག་པོ་བསྡད་འདུག་ད་ང་བི་ཌིའོ་ཨེ་ཌིཊ་བྱེད་དགོས་ལ་འདི་བསྡད་ད་ར། ངེད་ཀྱི་ར་མིག་བ་ཨའི་བེག་འདི་དཔེ་དྲག་འདུག་ག་ཡིན་ན། ཨ་ཅེ། ངེད་ཀྱི་མིག་གི་ཨའི་བེག་འདི་དཔེ་དྲག་འདུག་ག་དུས་ནས། བི་ཌིའོ་ནང་དཔེ་མང་མཐོང་གི་འདུག་ཨ། དེ། འདི་འོ་འདི་ཁ་ཅིག་ཡིན་ན་ང་། འདི་འོ། ཨོ། གཉིད་མ་བཏང་ཆགས་ཀྱི་འདུག་ཁྱོད་ལམ་སང་། ང་ལམ་སང་གཉིད་མ་བཏང་ཆགས་ཀྱི་འདུག་ང་གཉིད་མ་བཏང་འདི་ཡ་རྡོག་སྦོག་པོ་ཆགས་ཀྱི་འདི། ང་གཉིད་མ་བཏང་ཆགས་ཀྱི་འདུག་ཐང་ཆད་ར། སྔོན་མ་ང་འདི་ཅེས་མེད་ད་ཤི་ན། འདི་ནི་མ་བལྟས་ཤིག་འདི་ཆགས། སྨུག་ཏི་འདྲ་བོ་མཐོང་གི་འདུག་ངས་ཁ་ཚ་སྔོན་མ་དང་པོ་ཁྱོད་ལ་ཁ་ཚ་ལ་ཤི་ན་ས་སྨུག་ཏི་འདྲ་བོ་ཆགས་ཀྱི་འདུག་ང་འདི་བྱེད་ང་ད་ལྟ་གཉིད་འདང་ཡོད་མ་རེད། གཉིད་ཡག་པོ་བྱེད་ཁོ་ཡ་ར་མ། ཆུ་ཚོད་2་4་ཉལ་ཡིན་གྱི་རེད་ང་ཉལ་ན། ཆུ་ཚོད་2་ག་བོ་ག་བོ་ཤ་ཡིན། སྨུག་ཏི་འདྲ་བོ་ཡོད་ཤན་ཚོ་ཆ་ཤི་ཀེ། དང་པོ་ལས་སྡུག་ཆ་ཤི། ད་ཁ་ཤི་འདུག་ཁོ་ར། ད་དེ་ཁ་ཤི་འདུག་རེད། ཁ་ལག་ཁ་ལག་ཝ། ཤ་སི་བེ། ཨ་ནི་དེ། ཨ་ལུ་ཤ། མ་སི་བེ་ཏས། ད་ཅིག་སོང་ད་ལོ་གསར་ག་སོང་ཡོད། Oh my gosh, ཡ་ལ་ང་ཤི། ལོ་གསར་ཅིག་སོང་ད་ད། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ད་དེ་ད་ཨ་ཙི་པ་གཉིས་དེ། Oh my God. ཁ་ཅིག་ད་ཡོད་ཚུལ་གྱི། ནོར་ལ། ནོར་ལ say hi. Hello ལ་ད་བཀྲ་ཤིས་བདེ་ལེགས། Hello, བཀྲ་ཤིས་བདེ་ལེགས། Good morning. Jingle bell, jingle bell, ང་ལ་ལྟ་ད། Jingle bell, ང་ལ་ལྟ་ད། All the way. ཡེ། བོད་གཞས་བོད་གཞས་བོད་གཞས། ཨེ་ལ་རྒྱ་ཡོད་མ་ར་ནི་སྙན་པོ་མཐོང་གི་མི་འདུག་བྱང་པོ་ཕྱིན་དང་འདི། འདི། དེ་རྗེས་ལ་ང་ཨ་ཕ་ལ་སྟོན་ཡིན་ད། ཀྲེན་ཏེ་སིང་། ཨ་མ་ད་ཉལ་རེ་ཤི། ད་ང་ཉལ་རེ་ཤི། ང་ཉལ་ད་ང་གཉིད་ཤོར། ཨ་མ། Wish you a Merry Christmas. We wish you a Merry Christmas. We ཚིག་རྫུན་མ་རྫུན་མ་བཏང་། And a Happy New Year. And a Happy New Year. དེ་ལྡན་དང་དེ་ལྡན་དང་། ད་ཡུལ་དེ་ར་མོ་ར་དེ་ཉལ་དེ་འདུག་ཨ་ནི་ངས་ཀྱི་ཧི་རོ་བྱེད་དགོས། དེ་སྤུ་གུ་ཚང་མ་ཟེར་ཡིན། བསྟན་འཛིན། You say hello ལབ། Say say. ཨ་མ། ཨ་མ། ཆུ་གི་ལ། འདིར་མ་འགྲོ། Hi vlog ལབ། Hi. དེ་ལ་འདུག say hi. ཁྱོད་ཕུན་ཚོགས། ངས་ཁ་ལག་ཉོ་ཡི་ཡིན་ལུགས་ཨ། ཨ་མ། ཁྱོད་རང་ལུགས་ཀྱི་ངའི་ལུགས། Okay. Drinks. འདི་ག་རེ། ཨ་པད་མ་མོ་རང་གི་ཅི་ཀིན་ཅི་ལི་བཟོས་སོང་། ཨ་ནི་མོ་རང་། ཨ་ཅེ། པུ་ར་ཤ་དིར་དོ། ཤར་དོ། ཤེ་ཤ་ཁོ་ཚོ་ཤེ་ཤ། You and I sit here. ཨ་མ། ཁྱེད་ལ་ཡོད། མེ་ཨ་ང་ན་དོ་མི་ཆིན་ད་དེ་ཇུ། ཁྱེད་ལ་ཡོད། मस्त मस्त है। ལོ་གསར་བཀྲ་ཤིས་བདེ་ལེགས། ཨ་ཆ། རྡོ་རྗེ། རྡོ་རྗེ། ལོ་གསར་བཀྲ་ཤིས་བདེ་ལེགས། ནོར་ལྷ། ནོར་ལྷ་ཡ། ལོ་གསར་བཀྲ་ཤིས་བདེ་ལེགས་ཡ། ཀོ་ཆུ་ཀོ་ཆུ། ཇི་མི། Truck. Yeah, truck, truck. Yeah, nice truck. Nice truck. མཚོ་མོ། མཚོ་མོ། བསོད་ནམས་མཚོ་མོ་ལགས། Thank you. ཨ་ནི་གང་ནས། Thank you. ཨ་ཁུ་ཁྱོད་རང་བུ་མོ་དྲན་པ་བརྗེད་ཟེར་ད། ཆུ་སྐྱིད་ག་ཆུ་སྐྱིད། རུམ་ན་ཡི་གི་རུམ་ན། ཆུ་སྐྱིད། ཆུ་སྐྱིད་ཡི་གུ་ཡོད། ཡི་གུ་ཡོད། ཁ་ཅིག་ཡི་གུ་གཅིག་ཀ་མའུ་དུ་གོ། Good check. As much as I can. ད་འདི། ག་ལེ། ཀེ། What the hell? What? ཏེང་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 ཤི་ཤི། ང་གཉིས་གཅིག་ཀྱང་། Oh, hell no. མཉམ་མཉམ་བྱེད་དུ་མཉམ་མཉམ་བྱེད་དུ། ཁོ་ཚོ་ད། ཀྱེ་ཁྱོད་སྒོར་མོ་50་སྤྲོད་ལེ་མེད། 50། 50། མོ་དོག་གེ་ཚོ་ཞུས་སུ་ཡ། བརྒྱད། བརྒྱད། ཨ་མ་གི་འདུག་ཅེས་ས། ས་གོ་མ་ར་ད་ཨ་ཁུ་འགྲིག་གི་རེད་ད་ར། འདི་ཚང་མ་ཨ་ཁུ་འགྲིག་ཟེར། མ་མ་ད་དོ་པ་ཟ། ཨ་པ་པེ་ཤ་ཁྱི་ས་ཕ་སོ་ད་ར། ངས་ཀྱང་50་ཕ་ཁྱི་ས་རེད། ཨ་མ། ཨ་མ་མ། Merry Christmas རེད། Merry Christmas རེད། We wish you a Merry Christmas. No. Oh my God. We wish you a Merry Christmas and a Happy New Year. We wish you a happy Losar. We wish you a happy Losar. དེ་དང་དེ་ག་དེ། ད་སེ་ཁྱོད་རང་གཉིས་ཅུང་པོ་ཞིག་མོ་གི་མི་ཤོ་ས་མ། གི་མི་ཤོ་མ་དེ། ཨེ་སེ། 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 ཨ་མ་གི། ཨ་མ་མ་མ། ཨ་མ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 ། ན་གུ་ལ་ན་གུ། ཤ་མ་མེ། ཇེ་སན། ཇེ་སན། རྒྱ་ཟེ། རྒྱ་ཟེ། ལག་པ་གྲང་ང་གྲང་མོ་གྲང་མོ། ད་ཞིམ་པོ་ཞིམ་པོ་འདུག་ད་ཁ་ལག་ཤི་རིམ། ཨོ་འདི་བི་རེད། གཅིག་ཕ་གི་ལ་བི་འདུག་བིན་སི་མཉམ་དུ་ཤི་རིམ་འདུག་ད། ང་ནོར་ལྷ་རེད། ཨེ་ནི་བྱས་མ་ཁོ་ཁྱོད་བའིག་ཁོ་བའིག་ཁོ། ཝའོ་བའིག་རྫི་ག་ལ། བའིག་རྫི་ག་ལ་ཁྱོད་ག་ཅི་ཨ། ཨ་མ་སྙིང་རྗེ་ལ་གི་མོ་ཤོད་ད་རྣམ་པ་དེ་ད་རྣམ་པ་གི་མོ་ཤོད་ད་གི་ཨོ། ཨ་ནི་གི་མོ་ཤོད་ད་གི་མོ་ཤོད་ད། ཨ་མ་བའིག་ཡིན་སྙིང་རྗེ་ལ། ཨོ་ཁེ་འགྲོ་ང་ཚོ་འགྲོ།